ཧེ་ལོ། ལྷན་རྒྱས་ཁམས་བཟང་། ང་ཚོའི་ཅེ་ནལ་ཐོག་བསྐྱར་དུ་ཕེབས་པ་དེ་ངས་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ང་ཚོ་དེ་རིང་གི་བརྙན་ཐུང་ཆེད་དུ་ང་དཔེ་ཅིག་དགའ་ཚོར་ཆེན་པོ་ཞེ་པོ་སྐྱེ་གི་འདུག་ར། གང་ཡིན་ཞུ་ན། དེ་རིང་གི་བརྙན་ཐུང་འདི་དང་པོ་དེ་ལ་ང་ཚོ་དེ་རིང་སློབ་ཚན་གང་ཁྲིད་ཡོད་མ་རེད། དེ་རིང་གི་བརྙན་ཐུང་འདི་ནང་ལ་ངེད་ཀྱི་ལྷན་རྒྱས་ཚོ་ལ་ད་འདི་སོ་སོ་གི་སྔོན་མ་ནས་ང་ཕྲུ་གུ་ཆུང་ཆུང་ཆེད་དུ་ལ་ཅིག་སྦྱོང་ཚན་དེབ་འདྲ་བོ་དང་ཕྲུ་གུ་ཆུང་ཆུང་གི་དེབ་ད་ག་འདྲས་ཕན་ཐོགས་ཡོད་ན་དེ་འདྲ་འདྲ་བོ་ཅིག་བཟོ་ཡ་གི་འདོད་པ་ཆེན་པོ་ཞེ་པོ་ཡོད། ཨ་ནི་འདི་སྒང་ལ་སོ་སོ་ག་ཚོད་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་ན་དྲ་རྒྱ་ཐོག་ནས་ཨེ་འདྲ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད། ཨ་ནི་ད་དེ་རིང་ངེད་ཀྱི་ད་ཁྱེད་རྣམ་པའི་ཕྲུ་གུ་ཚོའི་ཆེད་དུ་ལ་ཨེ་འདྲ་ཅིག་བཟོས་པ་ཡིན། ད་འདི་དེ་རིང་ཁ་ཕྱེ་ནས་སྟོན་གྱི་ཡིན་ར། ཨ་ནི་འདི་སྔོན་ལ་གལ་སྲིད་ཐེངས་མ་དང་པོ་ཕལ་ཆེར་འདྲ་བོ་ཆགས་ཀྱི་འདུག་ན། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ད་ལྟའི་ཆ་ལ་ཨ་ནེ་དགོན་པ་ཞིག་ལ་ཨིན་ཇི་དགེ་རྒན་འདྲ་བོ་ཅིག་བྱེད་བཞིན་པ་ཡིན། ཨ་ནི་ཞོར་ལ་ངེད་ཀྱི་བདུན་ཕྲག་རྟག་པར་ང་ཚོའི་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ཐོག་ལ་ངེད་ཀྱི་ལྷན་རྒྱས་ཚོ་ལ་ཨིན་ཇི་བོད་སྐད་ཐོག་ནས་འདི་ལས་སླ་པོ་བྱས་ནས་ད་ག་འདྲས་བསླབ་ཐུབ་ཀྱི་ཡོད་འདྲ་བོ་ཅིག་ཐབས་ཤེས་འདྲ་བོ་ཞིག་བྱེད་བསྡད་ཀྱི་ཡོད། ངེད་ཀྱི་ཨིན་སི་ཊ་གྷ་རམ་ཧེན་ཌལ་འདི་དེ་བཞག་ཡོད་རེད་པ། ལྷན་རྒྱས་ཚོ་གིས་གལ་སྲིད་ཅིག་ཨིན་ཇི་ཟུར་ནས་སྦྱང་འདོད་ཡོད་ན་ཨ་ནི་ཕོ་ལོ་གནང་རོགས་གནང་ཞུ་ཡ་ཡིན་ར། ཡུ་ཊུབ་ནང་ལ་བདུན་ཕྲག་རྟག་པར་ཡོད་པ་རེད་པ། སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་དེ་རིང་གི་ཅ་ལག་འདི་ག་རེ་ཡིན་པ་ཅིག་སྟོན་གྱི་ཡིན་ད། ལགས་སོ་ལྷན་རྒྱས། ཨ་ནི་དེ་རིང་འདི་ང་ཚོའི་གི་ཅ་ལག་འདི་བྱས། ཨ་ནི་འདི་ལ་ངེད་ཀྱི་མིང་ག་རེ་ལབ་ཀྱི་ཡོད་ལབ་ན། Little A to Z Booklet ར། འདི་ནང་ལ་བུག་ལེཊ་Aནས་Z བར་དུ་སོ་སོ་སོ་ཤོག་གུ་བདུན་བདུན་བདུན་བྱས་ནས་ལྷན་རྒྱས་ཚོར་དུ་འབྱོར་གྱི་རེད། ཨ་ནི་འདི་ནང་ལ་ངེད་ཀྱི་པེ་ཀེ་ཇིང་འདི་ང་རང་བཟོས་ཆོག་ཡིན། ཨ་ནི་རྐང་བཙུགས་ནས་དེ་སིམ་པལ་འདྲ་བོ་རང་བཞག་ཡིན། གང་ཡིན་ཞུས་པ་ཡིན་ན་ཅིག་ཨ་ར་འུ་རེ་ཚ་བོ་འདྲ་བོ་ཅིག་བཞག་ན་ཡང་ཨོ་ཝར་ད་ཊོབ་ལས་ད་ར་ཅིག་དཔེ་མང་པོ་བྱེད་ཆོག་འདྲ་བོ། ཨ་ནི་སིམ་པལ་རང་བཞག་ན་དུས་རང་ཅིག་སོ་སོའི་ལྟ་ནས་ཅིག་བདེ་བོ་འདྲ་བོ་བྱས། ཨ་ནི་གལ་སྲིད་ང་ཚོ་གི་འདི་དུས་སྐུད་པ་དེ་སྤྲད་པ་རེད་ཞེ་ན། འདི་ང་ཚོ་ཅེ་ནལ་གྱི་མིང་Learn English with སྐྱིད་འཛོམས་བྱས། སབ་སི་ཀ་རའིབ་བྱེད་ཀྱི་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན་ར། དེ་ནས་ཁ་ཕྱེ་བ་རེད་ཞེ་ན། ཨུབ་སི། ཅ་ལག་ཅིག་བཙལ་སོང་ར། ད་འདི་དུས་ཕྱིན་བྱས། འདི་ནང་ལ་དང་པོ་ལྷན་རྒྱས་ཚོ་ལ་འདི་ཚོན་ཁྲ། འདི་ནང་ལ་ཚོན་ཁྲ་ག་ཅིག་ལས་ཀ་དཔེ་མང་པོ་ཡོད་དུས་འདི་ཚོན་ཁྲ་བྱས། ཨ་ནི་སི་ཊི་ཀར་ཐེ་བ་ཅིག་དང་ངེད་ཀྱི་ཐུགས་རྗེ་གནང་ལབ་ཀྱི་ཀཱཌ་ཡོད་ར། Thank you card བྱས། ཨ་ནི་འདི་ཡང་ཡོད། པིན། ཐེ་བ་སེ་འདྲའི་ཤོག་གུ་ག་རེ་བྱེད་དུ་ར། དེ་ནས་ང་ཚོ་ད་དེ་ཚོ་ཐེ་བ་ཟུར་ཐེ་བ་རེད་དུ་ར། པེན་སིལ་བྱས་བྱས། ང་པེན་སིལ་འདི་དཔེ་སྙིང་རྗེ་མོ་མཐོང་གི་འདུག་ར། ཨ་ནི་སྤུ་གུ་ལ་ཐེ་བ་སྤྲད་མཁན་གྲོ་སོ་དེ་ར། ད་གཙོ་བོ་དེ་དེ་རིང་ང་ཚོ་འདི་རེད། Little A to Z Booklet གི་གཙོ་བོ་དེ། འདི་ནང་ལ་ང་ཚོ་འདི་འདྲ་བྱས་ནས་Aནས་འདི་ཁོ་རང་Aརེད་དོ་ར། དེ་འདྲའི་Aནས་Z བར་དུ་ཚང་མ་ཡོད། A ཁོ་རང་གཅིག་ལ་ལབ་པ་རེད་ཞེ་ན་ཤོག་གུ་བདུན། སྦྱོང་ཚན་བདུན། ཨ་ནི་གཅིག་བྱས་ནས་ད་རེས་དུས་སྟོན་གྱི་ཡིན་ར། ཨ་ནི་དེབ་ཀྱི་འགྲེལ་བཤད་དེ་དུས་བྱས། འདི་ག་འདྲའི་སུ་ལ་ཕན་ཐོགས་རེད་ཞུ་བ་རེད་ཞེ་ན། ཨིན་ཇི་ཐོག་མ་སྦྱང་མཁན་འདྲ་བོ་ཡོད་ར། སྤུ་གུ་ཆུང་ཆུང་། དེ་ནས་བྱས་ནས་ལོ་6་7བར་དུ་ལ་ངེད་ཀྱི་དེབ་འདི་ཕན་ཐོགས་རེད་བསམ་གྱི་འདུག་འདི་ནང་སྦྱོང་ཚན་ཝརཀ་ཤིཊ་འདྲ་བོ་རེད། གཙོ་བོ་དེ་ར། ཨ་ནི་ག་ཚོད་མང་ང་བྱེད་ཐུབ་ན་ང་ཚོ་སྤུ་གུ་ལ་ཁ་ལོ་སྦྱོང་བརྡར་མང་པོ་མང་པོ་རག་ན་ཕན་ཐོགས་ར། ཨ་ནི་ད་ལྟ་གནས་སྟངས་འདི་ལ་ང་ཚོ་སམ་བྷོ་ཊ་དང་ང་ཚོ་ད་བོད་པ་སློབ་གྲྭ་ཁག་ལ་འཛིན་གྲྭ་བཞི་པ་བར་དུ་ཨིན་ཇི་མེད་ཨེ་འདྲའི་འདྲ་བོ་ཅིག་ཡོད་ར། ཡིན་ན་ཡང་ད་དེ་ཚོ་ཟུར་སྦྱོང་གནང་བ་རེད་ཞེ་ན། ཨིན་ཇི་སྦྱང་མཁན་ཅིག་ལ་ད་དེ་ཕན་ཐོགས་ཡ་ཡིན་པ་རེད་བ། ཡིན་ཡང་སོ་སོ་གལ་སྲིད་ཨིན་ཇི་ད་ལྟ་ཁོ་ཚོ་སྦྱང་གི་ཡོད་མ་རེད། སོ་སོ་སློབ་སྤུ་གུ་དེ་ཚོ་སྦྱང་གི་ཡོད་མ་རེད་བསམ་དགོངས་ཚུལ་ཨེ་འདྲའི་འདྲ་བོ་ཅིག་ཡོད་པ་རེད་ཞེ་ན། དེ་ཚོ་ཟུར་སྦྱོང་ཡིན་དུས་ཙམ་པ་ལ་དེ་ཅིག་གནང་གི་གནང་གི་བྱས་ན་ཡང་སྐྱོན་གང་ཡང་ཡོད་མ་རེད་ར། ཁེ་བཟང་མ་གཏོགས་སྐྱོན་མེད་དུས་ཙམ་པ་ལ་ཕན་ཐོགས་རེད་བསམ་གྱི་འདུག་ར། ངེད་ཀྱིས་འདི་བཟོ་དུས་ཙམ་པ་ལ་གཙོ་བོ་ག་རེ་གཞི་བཞག་པ་རེད་ཞེ་ན། དང་པོ་ཕྲུ་གུ་ཆུང་ཆུང་གི་ལེ་ཊར་སོ་སོ་ངོ་ཤེས་ཡ་བྱས་ར། A དང་B C། དེ་ནས་ཕོ་ནིག་སའུན་ཌི་ལབ་ར། ང་ཚོ་ལེ་ཊར་ད་དཔེར་ན་ཆ་བཞག་ན་ངེད་ཀྱིས་ལྷན་རྒྱས་ཚོ་ལ་འདི་གཅིག་སྟོན་པ་རེད་ཞེ་ན། འདི་ནང་ལ་ངེད་ཀྱིས་Aགི་སོ་སོ་ག་རེ་ག་རེ་འགྲོ་གི་ཡོད་འདྲ་བོ་བྲིས་ཡོད་ར། དེ་ཕ་མ་ཚོ་གིས་ཕྲུ་གུ་ཚོ་ལ་ཉི་མ་གཅིག་ལ་ཤོག་གུ་གཅིག་གཅིག་དེ་འདྲའི་དུས་ཚོད་བཏང་བ་རེད་ཞེ་ན། ཁོ་རང་ཚོ་འདི་ཤེས་ཡ་འདྲ་བོ་བྱས། དེ་ནས་ང་ཚོ་ཡིག་གཟུགས་བྲིས་སྟངས་བྱས། དེ་ནས་ང་ཚོ་Let's find A ལབ་འདུག་ར། ཨ་ནི་A letter recognition, letter ག་ཡི་ག་རེ་ཡིན་པ་ལབ་བརྗོད་ར། དེ་བྱེད་སྟངས་དེ་ད་ལྟ་སྟོན་གྱི་ཡིན་ར། དེ་ནས་ང་ཚོ་དེ་ལ་འདི་ཨེག་ཊི་བི་ཊི་ཆུང་ཆུང་བརྗོད་རེད། ཕལ་ཆེར་ངའི་སྤུ་གུ་དགའ་གི་རེད་བསམ་གྱི་འདུག་ར། དེ་ཟུར་ལ་ཤོག་གུ་སོ་སོ་ཁེ་པི་ཊལ་དང་སི་མོལ་A འདུག་ར། དེ་གཏུབ་པ་བྱས། དེ་ནས་ཁང་པ་སོ་སོ་ནང་ལ་Let's sort A ལབ་འདུག་ར། ཁང་པ་སོ་སོ་ནང་ཁེ་པི་ཊལ་A དང་སི་མོལ་A བླུགས་པ་བྱས། དེ་ནས་Let's color A། འདི་ནང་རི་མོ་མང་པོ་ཡོད་ར། འདི་ཚང་མ་Aགི་མ་རེད། A, starting letter A ཡིན་རྒྱུ་གི་རི་མོ་ཡོད་རེད་བ། དཔེར་ན་ཆ་བཞག་ན་we have apple here རེད་བ། ཨ་ནི་འོ་དེ་ལ་ཚོན་ཁྲ་བཏང་ཡ་འགྲོ། X དང་དེ་ལ་ཚོན་ཁྲ་བཏང་ཡ་འགྲོ། དེ་ནས་མཐའ་མ་དེ་ག་རེ་ལབ་ན། Let's draw A ལབ་འདུག་ར། དེ་ནང་ལ་A གི་འགྲོ་རྒྱུ་སོ་སོ་ག་རེ་འགྲོ་བྲིས་ནས་འགྲོ་བ་རེད་བྱས་ནས་དེ་འདྲ་ཞིག་བྲིས་ནས་ཚོན་ཁྲ་བཏང་ཡ། དཔེར་ན་ཆ་བཞག་ན་དེ་ལ་A གི་འགྲོ་རྒྱུ་ངས་ལྔ་བཞག་འདུག་ར། དེ་ལྔ་དེ་ནང་གི་སོ་སོ་ག་རེ་བྲིས་ནས་འགྲོ་བ་རེད་བྱས་ན་དེ་འདྲ་ཞིག་བྲིས་ཡ་བྱས། དེ་ང་ཚོ་A གི་བུག་ལེཊ་གཅིག་ཆགས་སོང་ར། ད་དེ་འདྲའི་འགྲོ་ང་ཚོ་སོ་སོ་B, C, D, E, F ལབ་ནས་ང་ཚོ་Z བར་དུ་ཚང་མ་ཡོད། ཨ་ནི་དེ་ཚོ་ང་རང་ལ་ཆ་བཞག་པ་རེད་བྱས་ན་ངེད་ཀྱི་ང་རང་སློབ་ཕྲུག་དང་པོ་དེ་ངས་ག་འདྲས་འདི་བཟོས་བསམ་ན་ཁོ་རེ་ལབ་ན་ང་ཚོ་དེ་ལ་ངས་ད་ཨ་ནི་ཆུང་ཆུང་གཅིག་མ་གཏོགས་གཞན་པ་ཚང་མ་ང་ཚོ་དེ་ལ་ད་ABCD ད་ཤེས་ཀྱི་ཡོད་འགྲོ་ཆ་ཡིན་ནའི་མོ་ལ་ཏིས་ཅིག་ད་གཅིག་ཡིན་དུས་ཙམ་པ་ང་ཚོ་འཐུས་ཤོར་འགྲོ་ར་འགྲོ་ར་བྱེད་ཀྱི་འདུག་ར། སོང་ཙང་ངེད་ཀྱིས་མོ་ལ་གཞི་བཞག་ནས་ཨ་ནི་ག་ཚོད་ཅིག་ལས་སླ་པོ་འགྲོ་ཅིག་བྱུང་ན་བསམ་ནས་ངས་དེ་འདྲ་ཉི་མ་ཅིག་བཟོ་གི་བཟོ་གི་ལ་ཨ་ནི་ཅིག་སོ་སོ་བསམ་ཚུལ་ལ་ད་དེ་དྲང་པོ་ཞུ་བ་རེད་བྱས་ན་ཡག་པོ་འགྲོ་ཕན་ཐོགས་པོ་འགྲོ་ཞིག་མཐོང་སོང་ར། ངས་ལྷན་རྒྱས་ཚོ་ལ་ཨེ་འདྲ་མཉམ་དུ་ཞོར་ལ་དེ་ཨེ་འདྲ་འགྲོ་ཅིག་བཞག་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་སོང་ར། འདི་སྒང་ལ་དང་པོ་ངེད་ཀྱིས་ཨ་ནི་ཅིག་རིན་མེད་ལ་སུས་ཅིག་འདོད་པ་ཡོད་ན་ངས་ཕུལ་བཞག་ན་བསམ་སོང་ར། རྗེས་ལ་ཡང་སོ་སོ་དཀའ་ལས་ཏིས་བྱ་ཡོད་ར། འདི་སྒང་ལ་དུས་ཚོད་འགྲོ་བཏང་འགྲོ་བྱེད་དུས་ཙམ་པ་ལ་ཨ་ནི་ཡང་སོ་སོ་ལ་འདི་ནས་ཏིས་ཅིག་ཡོང་འབབ་འགྲོ་ད་ག་རེ་ད་ག་ཚོད་རག་གི་ཡོད་ན་ཡང་ཅིག་ད་འདི་སོ་སོ་གི་ཡང་འདི་ག་ལབ་དགོས་རེད། ཅིག་ང་ཚོ་རིན་མེད་ལ་ཕུལ་བ་ལས་སོ་སོ་ཏིས་ཅིག་དེ་འདྲའི་ཡོད་ན་ཕལ་ཆེར་ཡག་ག་ཡོད་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་འདི་ཚོ་ཡག་པོ་བྱུང་བ་རེད་བྱས་ན་ང་རང་ཆ་མཚོན་པ་ཡིན་ན་ང་ཕྲུ་གུ་ཚོ་ཆེད་དུ་ལ་དེབ་བྲིས་ཡ་ད་སྒྲུང་དེབ་ད་ད་ལྟ་ཡོང་གི་མི་འདུག་ར། ཡིན་ནའི་སྒྲུང་བྲིས་ཡ་ཐབས་ཤེས་བྱེད་ཀྱི་ཡོད། དེ་ནི་སྦྱོང་ཚན་གྱི་དེབ་དེ་འདྲ་བཟོ་ཡ་འགྲོ་སོ་སོ་མུ་མཐུད་ནས་བྱེད་དགོས་བསམ་གྱི་འདུག་ར། ང་ད་ལྟའི་ཆ་ལ་ང་ཨིན་ཇི་དགེ་རྒན་ཡིན་ཙང་སོང་ཙང་ངས་དང་པོ་དེ་ཨིན་ཇི་རང་སོ་སོ་གི་བསྡད་ཡ་འགྲོ་ཅིག་བྱུང་སོང་ར། རྗེས་མ་རིག་པ་མང་པོ་བཏང་ནས་ཡང་བོད་ཡིག་ནང་ལས་དེ་ག་འདྲས་བཟོ་ཐུབ་ས་རེད། ཨང་རྩིས་ཐོག་ལས་ག་འདྲས་བཟོ་ཐུབ་ས་རེད། དེ་ཚོ་ཚང་མ་ཨིན་འདྲས་སོ་སོ་ཨིན་འདྲས་བསམ་པ་ཡོད། ཨ་ནི་བྱེད་འདོད་པ་ཡང་ཡོད། ཡིན་ནའི་ད་རིང་དང་པོ་དེ་ཨིན་ཇི་གི་འདི་ཡིན་ཙང་ཨ་ནི་ལྷན་རྒྱས་ཚོ་ལ་ངེད་ཀྱི་ང་རང་གི་ད་ག་རེ་ཚོང་ལབ་ན་ནི་མ་འགྲིག་ར། སོ་སོ་གི་ཅ་ལག་དང་པོ་ཅིག་ཡོད་ར། འདི་Little A to Z booklet འདི་ཡིན། ཨ་ནི་ལྷན་རྒྱས་ཚོ་གིས་གལ་སྲིད་འདི་གཟིགས་འདོད་ཡོད་ན་ཨ་ནི་ངེད་ཀྱི་དེ་WhatsApp number, WhatsApp གི་ཁ་པར་ཨང་གྲངས་དེ་ལ་འདི་བཞག་འོ་ར། ཨ་ནི་ཨི་མེལ་འདི་རེད། ངས་དེ་རིང་ངའི་ཁ་པར་ཨང་གྲངས་དང་ཨི་མེལ་ཁ་བྱང་འདི་ངེད་ཀྱི་བརྙན་ཐུང་འདི་གི་ཊོ་པིག་ཡོད་ར། འདི་མནན་པ་རེད་བྱས་ན་description box ཐོན་གྱི་འདུག description box ནང་ལ་ཡང་བཞག་འོ། ལྷན་རྒྱས་ཚོ་གིས་འདི་ཨི་མེལ་དང་ཁ་པར་ཨང་གྲངས་འདི་བརྒྱུད་ནས་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ར། ད་འདི་ལ་གོང་ཚད་འདི་དཔེ་འདི་འདྲ་འདྲ་བོ་ཞིག་འདུག་ར། ད་ངེད་ཀྱི་བསམ་པ་ལ་སྒོར་མོ་150ཁོ་རང་ད་འདི་བོག་སི་ཡོད་ར། ང་ཚོ་འདི་བོག་སི་འདུག་བྱས་ནས་full set ལ་འདུག་བྱས་ནས་ངེད་ཀྱི་སྒོར་མོ་150འདྲ་བོ་ཅིག་ད་མང་མ་དྲགས་ན་ཉུང་མ་དྲགས་ན་འདྲ་བོ་ཅིག་བསམ་སོང་ར། ཨ་ནི་འདི་སྒང་ལ་ང་ཚོ་ཁ་ཐུག་འདུག་ཅིག་ཕུལ་ཡ་ཡོད་ན་ད་སྒོར་མོ་150རང་བྱས་ར། ཨ་ནི་ཅིག་ད་ས་ཆ་གཞན་པ་ལ་ཨ་ནི་བཏང་དགོས་ཁེལ་བ་རེད་བྱས་ན་སྦྲག་བརྒྱུད་ནས་བཏང་དགོས་ཁེལ་ན་ཨ་ནི་shipping charge ལེན་གྱི་འདུག་ར། ཨ་ནི་shipping charge དང་འདི་ཁོ་རང་བསྡོམས་ནས་ངེད་ཀྱི་སྒོར་མོ་210ར། 210འདྲ་བོ་ཅིག་བཞག་ན་བསམ་སོང་། ལྷན་རྒྱས་ཚོ་གིས་འདི་སྒོར་མོ་210གོང་ཆེན་པོ་རེད་ཤག་འདྲ་བོ་ཅིག་གོང་བ་རེད་བྱས་ན་ར། བསམ་བློ་འདུག་བཏང་ཡ་ཅིག་ཡོད་རེད། ང་ཚོ་ད་ལྟ་ང་ཚོ་ཁྲོམ་ལ་ཨེ་འདྲ་ཅ་ལག་ཨེ་འདྲ་སྤུ་གུ་གི་དེབ་སྒོར་མོ་79ལས་འགྲོ། 89ལས་འགྲོ་འདུག་རག་གི་རེད་ར། ཡིན་ནའི་ཁོ་ཚོ་གི་དེབ་དེ་དཔེ་ཀྲབ་ཀྲ་ཡོད་རེད། ཤོག་གུ་10་15མ་ཞིག་མི་འདུག་བསམ་བསམ་འདྲ་བོ་ཅིག་ཡོད་ར། དེ་གི་ག་ལབ་དགོས་རེད། བསྡུར་བ་རེད་བྱས་ན་ང་ཚོའི་དེ་ལ་ད་ཁོ་ཡིན་ད་ཤོག་གུ་ཕྱེད་ཀ་ར། A4 sheet བརྩིས་པ་རེད་བྱས་ན་ཕྱེད་ཀ་བྱས་ནས་འདི་ཁོ་རང་འདུག་བཏང་བ་རེད་བྱས་ན་འདི་ལ་ཤོག་གྲངས་182ཡོད། ཨ་ནི་Aགཅིག་ལ་འདི་འདྲའི་letter གཅིག་གཅིག་ལ་སོ་སོ་ཤོག་གྲངས་བདུན་བདུན་བྱས་ནས་182ཡོད་དུས་ཙམ་པ་ལ་ནི་ལྷན་རྒྱས་ཚོ་ལ་སྒོར་མོ་210གི་གྱོང་རག་རེད་འདྲ་བོ་ཞིག་ངས་བསམ་གྱི་མི་འདུག་སོང་། གཅིག་སྒང་ལ་ང་ཚོ་ཕྲུ་གུ་ཚོ་ཆེད་དུ་སོ་སོ་ག་ཚོད་འགྲོ་སོང་ད་སློབ་སྦྱོང་ཐོག་ལ་བཏང་གི་ཡོད་ན་ཨ་ནི་ཕྲུ་གུ་ཚོས་དེ་ཚོ་དགའ་བོ་འདྲ་བོ་ཅིག་སློབ་སྦྱོང་བྱེད་ཡག་གི་འདོད་པ་ཆུང་ཆུང་ནས་སླེབས་པ་ར་ཅིག་ན་མུ་མཐུད་ནས་ང་ཚོ་ཆེན་པོ་ཆགས་ནས་འདུག་བསྡད་ཀྱི་འདུག་ར། ཨ་ནི་སོང་ཙང་ད་རིང་གི་ངེད་ཀྱི་ལྷན་རྒྱས་ཚོ་ལ་ཕུལ་ཡས་དེ་འདི་ཡིན། ཨ་ནི་འདུག་སེ་བྱས། ཨ་ནི་གལ་སྲིད་གཟིགས་འདོད་ཡོད་ན་ཨ་ནི་ཡིན་གཅིག་ངེད་ཀྱི་ཁ་པར་ཨང་གྲངས་ཡང་མིན་ན་ ཁ་པར་ཨང་གྲངས་བརྒྱུད་ནས། ཝ་ཊི་སེབ་བརྒྱུད་ནས་ར། ཨ་ནི་ཡང་མིན་ན་ཨི་མེལ་ཐོག་ལ་ཡིན་གཅིག་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་འདི་ང་རང་གི་ད་ང་ཚོ་ག་ལབ་དགོས་རེད། ཆེ་ནལ་འདི་རང་བརྒྱུད་ནས་ངེད་ཀྱི་ཨེ་འདྲ་ང་ཨེ་འདྲ་བཟོ་ཡས་ཀྱི་ང་ལ་ཨེ་འདྲ་ད་སེམས་ཤུགས་ལབ་ནའི་རེད། ད་ཨེ་འདྲ་ཅིག་ལྷན་རྒྱས་ཚོ་ལ་སྟོན་དགོས་བསམ་པ་རེད། བྱས་ནས་གཙོ་བོ་ལྷན་རྒྱས་ཚོ་རང་གིས་ང་ལ་ཨེ་འདྲ་རྒྱབ་སྐྱོར་དང་ང་ལ་བསྔགས་བརྗོད་གནང་རྒྱུ་དེ་ཚོ་རང་གི་རྐྱེན་ཆེན་པོ་ཞིག་ཡིན་བསམ་གྱི་འདུག་ར། གང་ཞུ་བ་ཡིན་ན་སོ་སོ་གཅིག་པུ་གཅིག་གིས་ད་དེ་འདྲའི་བཟོ་ཐུབ་པའི་གི་ནུས་པ་མེད་བསམ་གྱི་འདུག་དྲང་པོ་ཞུ་བ་རེད་བྱས་ན། ཁ་སོ་སོ་འདུག་བཟོས་པ་རེད་བྱས་ནས་ད་མི་ལ་ཨེ་འདྲའི་ཁྱབ་བསྒྲགས་བྱས་ཡིན་ནའི་རེད། སོ་སོ་རྒྱབ་སྐྱོར་བྱེད་མཁན་མེད་པ་རེད་བྱས་ན་དེ་ཚོ་བཟོས་ནས་སྟོང་པ་འདྲ་བོ་འདུག་འདྲ་བོ་ཞིག་ཆགས་ཀྱི་འདུག་ར། ཨ་ནི་སོང་ཙང་ལྷན་རྒྱས་ཚོ་ཚང་མ་ལོ་ལ་ང་ཚོའི་སབ་སི་ཀ་རའི་བར་དེ་འདྲ་2000་4000་ཁ་ཤས་ཅིག་ཡོད་ར། ཨ་ནི་ཚང་མ་ལོ་ལ་ཨ་ནི་གུས་མོ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ར། ལྷན་རྒྱས་ཚོ་གིས་ང་ལ་དཔེ་མཆན་སྐྱོན་མཁན་ཡིན་ནའི་རེད། ཚང་མ་ག་དུས་ཡིན་ནའི་ཡང་ཅིག་བསྔགས་བརྗོད་མ་གཏོགས་མི་འདུག་ར། ཨ་ནི་ང་རང་ཡིན་ནའི་དཔེ་སེམས་པ་དགའ་བོ་བྱུང་གི་འདུག་ང་རང་གིས་ད་ངེད་ཀྱི་ཡུ་ཊུབ་འགོ་བཙུགས་ཡ་དེ་ཡང་ཐོག་མ་ངའི་ངོ་དེབ་ནས་འདི་ཨིན་ཇི་ལབ་པའི་ཆེད་དེ་ནས་ཡུ་ཊུབ་ནང་ད་དེང་སང་ཨིན་སི་ཊ་གྷ་རམ་ནང་ལ་གི་བརྙན་ཐུང་ཆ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 ུང་ད་སྟབས་བདེ་བོ་འདུག་ར། དེ་ཚོ་གཙོ་བོ་ངས་སོ་སོའི་ངོས་ནས་ཡིན་ན་ཅིག་ལྷན་རྒྱས་ཅིག་ཕན་ན་བསམ་ནས་སོ་སོ་གི་དམིགས་ཡུལ་ཨེ་འདྲ་འདྲ་བོ་ཅིག་ཟིན་དུས་ཙམ་པོ་ལ་ལྷན་རྒྱས་ཚོ་ལ་ངེད་ཀྱི་དམིགས་ཡུལ་དང་ལྷན་རྒྱས་ཚོ་ལ་ཕར་ག་རེ་གཟིགས་སྣང་ག་འདྲ་ཡོད་པ་དེ་གཅིག་པ་ཐད་དུས་ཙམ་པོ་ལ་ང་སེམས་པ་དཔེ་སྐྱིད་པོ་བྱུང་གི་འདུག་ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་དངོས་གནས་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ད་མཐའ་མ་དེ་ལ་གལ་སྲིད་འདི་Little A to Z booklet ར་གལ་སྲིད་གཟིགས་འདོད་ཡོད་ན་ཨ་ནི་ཡིན་གཅིག་ཡིན་གཅིག་ངེད་ཀྱི་ཁ་པར་ཨང་གྲངས་གོང་དུ་ད་ཐེངས་མ་གསུམ་པ་བྱས་ཟེར་བ། ཁ་པར་ཨང་གྲངས་ལས་འདིའི་ཐོག་ལ་འབྲེལ་བ་གནང་རོགས་གནང་། ཨི་མེལ་ཁ་བྱང་འདི་བརྒྱུད་ནས་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་འདི་རང་ཙམ་ཡིན། གལ་སྲིད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་ན་ཨ་ནི་ཅ་ལག་བཏང་ཡ་ད་ཕལ་ཆེར་ཁག་པོ་འདྲ་བོ་ཞིག་ར། ཡིན་ན་ཡང་གལ་སྲིད་འདོད་པ་ཡོད་འདི་གཟིགས་འདོད་ཡོད་ག་ཞིག་ན་ཨ་ནི་ཁ་པར་ཨང་གྲངས་དང་ཨི་མེལ་འདི་གང་རུང་བརྒྱུད་ནས་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ང་ཚོ་གི་ག་འདྲ་འདྲ་བོ་ཅིག་བྱེད་དགོས་ཡོད་འདི་ལ་ཕལ་ཆེར་ཐབས་ཤེས་འདྲ་བོ་ཐབས་ལམ་འདྲ་བོ་ཞིག་ཐོན་གྱི་རེད་བསམ་གྱི་འདུག་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ད་ད་འདོད་པའི་ཡུ་རོ་2་ཌོ་ལར་2-3་ཌོ་ལར་ཕལ་ཆེར་གོང་ཆེན་པོ་ཡིན་གྱི་རེད། ང་ཧ་གོ་གི་མེད་ར། ཡིན་ནའི་ཕྲུ་གུ་ཚོ་ཆེད་དུ་དེ་གམ་ཞིག་བཏང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་སྐད་ཆ་འདུག་ཙམ་བཞག་གི་ཡིན། ཨ་ནི་ལྷན་རྒྱས་ཚོ་ཚང་མ་ལོ་ལ་ཐུགས་རྗེ་གནང་། གལ་སྲིད་སབ་སི་ཀ་རའིབ་བྱེད་རྒྱུ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གནང་། ད་རིང་གི་བརྙན་ཐུང་འདི་ངེད་ཀྱིས་གང་མང་མང་ཅིག་སྐུ་མཁྱེན་ཤེར་བྱེད་རོགས་གནང་ཞུ་ཡ་ཡིན། གང་ཡིན་ན་ལྷན་རྒྱས་ཚོ་སོ་སོ་ལ་ཅིག་དེ་ཕྲུ་གུ་གི་འདི་འབྲེལ་བ་མེད་ཅོག་འདྲ་བོ་ཡིན་ག་ཞིག་ན་ཡིན་ནའི་གཞན་ཅིག་ལ་ཕན་ཐོགས་ན་ཨ་ནི་ང་ཚོ་ཚང་མ་དེ་རིང་གི་དམིགས་ཡུལ་འདི་འགྲུབ་ཀྱི་ཡོད་ར། ངས་ད་ལྟ་ཅིག་བརྙན་ཐུང་ངེད་ཀྱིས་ཤེར་བྱེད་ཡ་འདི་ཞེ་དྲག་ངས་ལྷན་རྒྱས་ཚོ་ལ་ཞུ་གི་མེད། གང་ཡིན་ན་སོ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 ་ཨིན་ཇི་སྦྱང་འདོད་ཡོད་མེད་ལས་བྱེད་ར། ད་ཡིན་ནའི་ད་རིང་འདི་མང་པོ་ཅིག་ལ་ཕན་ཐོགས་ཡ་གི་རེ་བ་བྱེད་ཀྱི་ཡོད་ཙང་ཨ་ནི་ཤེར་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ་ལྷན་རྒྱས། ད་ང་ཚོ་Little A to Z booklet གི་བུག་ལེཊ་དང་པོ་A དེ་ལེན་ཡིན་ད་ར། A དེ་ནང་ལ་ང་ཚོ་ཤོག་གུ་བདུན་ཡོད་རེད། It is called Little Book of A. དེ་ནི་ཤོག་གུ་དང་པོ་དེ་ནང་A is for apple, arrow, ant, eggs, aeroplane ལབ་ནས་འདུག་སྤུ་གུ་ལ་སྟོན་བྱས། འདི་སོ་སོ་གི་ཚོན་ཁྲ་བཏང་ན་ཡང་འགྲིག་གི་རེད། གཉིས་པ་དེ་ལ་Let's write A ལབ་འདུག་ར། དེ་ནི་དང་པོ་དེ་ལ་capital A བྲིས་བྱས། ལའིན་གཅིག་ཕར་བྲིས་ར། དེ་ནས་small a ལའིན་གཅིག་བྲིས་བྱས། ཕ་མ་ཚོ་གིས་སོ་སོ་ཕྲུ་གུ་མཉམ་དུ་ལ་འདི་སྦྱོང་ཚན་འདི་བྱིན་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ངའི་དམིགས་ཡུལ་དེ་འདུག་སེ་བྱིན་ནས་བཟོས་པ་ཡིན། མཐའ་མ་དེ་ལ་ང་ཚོ་ཨ་ནི་A capital དང་small གཉིས་ཀ་འདི་མིག་སི་བྱས་ནས་བྲིས་ཡོད་ར། ཤོག་གུ་རྗེས་མ་དེ་ལ་Let's find A ལབ་འདུག་ར། ད་A ཉུག་ག་ཡོད་ར། འདི་ནང་ལ་A ཆེ་ཆུང་བ་capital དང་small གཉིས་ཀ་ཡོད་རེད། ཨ་ནི་ཕྲུ་གུ་གི་ཚོན་ཁྲ་ག་ཅིག་ལེན་ནས་འདི་ལ་ཨེ་འདྲའི་A ཚང་མ་ཚོན་ཁྲ་བཏང་ཡ་འགྲོ་བྱས། A ཚང་མ་ཚོན་ཁྲ་གཅིག་བཏང་ནས་འགྲིག་རེད། ཡང་གཞན་པ་གཞན་པ་བཏང་ནས་འགྲིག་གི་ཡོད་ར། དེ་ངས་ཚང་མ་ཚོན་ཁྲ་གཅིག་བྱས་ནས་བཏང་བསྡད་ཡོད། འདི་བུག་ལེཊ་འདི་ལྷན་རྒྱས་ཚོ་ལ་ཞུ་ཡ་ཅིག་ལ་ཅིག་ང་རང་སྒེར་གྱི་ཁེ་ཕན་འདྲ་བོ་ཨེ་འདྲ་ཁེ་ཅིག་དམིགས་ཡུལ་འདྲ་བོ་ཁེ་མེད། དངོས་གནས་འདྲ་བོ་ཅིག་ཞུ་བ་རེད་བྱས་ན་འདི་ད་ཕྲུ་གུ་ཆུང་ཆུང་ཚོ་ལ་ང་རང་ཕྲུ་གུ་ཆུང་ཆུང་ལ་ཡི་གེ་བསླབ་པའི་དགའ་བོ་བྱས། ལས་ཀ་ཡི་དེ་འདྲ་འདྲ་བོ་ཞིག་ཁེལ་དུས་ཁོ་རང་ཚོ་ལ་ཕན་ན་བསམ་ནས་འདུག་སེ་རང་གཞི་བཞག་པ་འདྲ་བོ་ཅིག་ཡིན། དེ་ནས་ང་ཚོ་ད་འདུག་A ཚོན་ཁྲ་བཏང་ཚར་བ་རེད་བྱས་ན་རྗེས་མ་དེ་ལ་ང་ཚོ་ག་རེ་ལབ་འདུག་ལབ་ན། Let's sort A. Sort the letters into correct houses ར། ད་ཕར་ཕྱོགས་ལ་A ཆེ་ཆུང་ང་ཚང་མ་སྤྲད་འདུག་ལ། ད་འདི་ང་ཚོ་ཁང་པ་གཉིས་དེ་ནང་ལ་A ཚུར་བླུག་དགོས་ཡོད་རེད་ར། འདི་ག་འདྲ་བླུག་ཡ་ལབ་ན་བྲིས་ཅིག་ལེན་དང་པོ། ཨ་ནི་བྱམས་བརྩེ་ཅིག་ལེན། ཨ་ནི་འདི་གཏུབ་པ་བྱས། ཨ་ནི་A སོ་སོ་ capital A དེ་ཚོ་ཀེ་པི་ཊལ་A ཧར་དེ་ནང་བླུག་ག་བྱས། སི་མོལ་A དེ་ཚོ་སི་མོལ་A གི་ཧར་དེ་ནང་བླུག་ག། ད་དེ་ལ་ངས་དུ་གཏུབ་བཞིན་པའི་རྣམ་པ་འདྲ་བོ་ཞིག་རེད། དེ་འདྲའི་འདྲ་བོ་འདྲ་བོ་བྱས་ནས་ང་ཚོ་letter B, C, D ལབ་ནས་སོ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 ་གི་བུག་ལེཊ་ཁག་ཁག་བྱས་ནས་ཡོད་རེད། Little Book of A, Little Book of B དེ་འདྲའི་ལབ་ནས་Z བར་དུ་ཡོད་རེད། འདུག་བྱས་ནས་སྦྱར་ཡ་འདྲ་བོ་བྱས། དེ་ཚོ་འདུག་ལྟ་ར་ལྷན་རྒྱས་ཚོ་གལ་སྲིད་ལས་ཀ་དཔེ་མང་པོ་རེད་འདུག་འགྲོ་ཅིག་གོང་བ་རེ་བྱས་ན་དེ་འདྲའི་ཕྲུ་གུ་མཉམ་དུ་བྱེད་ཡ་འགོ་ཚུགས་དགོས་ར། ཁོ་ཚོ་གི་དེ་ཁོ་རང་ཚོ་ལ་ཚོར་བ་སྐྱིད་པོ་ཅིག་བྱུང་བ་མ་ཚད་དེ་ཚོ་དཔེ་ང་ཚོ་གི་ད་ལྟ་དེང་དུས་དང་འདྲ་སྦྱར་ནས་བཤད་པ་རེ་བྱས་ན་fine motor skill ལབ་འདུག་ར། ལག་པ་གི་ཕར་གཏུབ་བསམ་བློ་བཏང་ནས་བྱེད་དགོས་ཡ་དེ་ཚོ་ཡིན་དུས་ཙམ་པ་ལ་ཕི་ཟི་ཀ་ལི་ཁོ་རང་ཚོ་ལ་ཨེག་སར་སའིཛ་འདྲ་བོ་ཅིག་རག་པ་དང་དེ་འདྲའི་letter recognition དེ་ཚོ་དཔེ་ཡག་པོ་ཆགས་ཀྱི་ཡོད་རེད། ལགས་སོ། ད་འདུག་སེ་བྱས་ནས་ཀེ་པི་ཊལ་A གི་ཧར་ཁང་པ་དེ་འགྲིག་པ་བྱས། ད་སི་མོལ་A སྦྱར་ཡ་ཡིན་ད་ར། ལགས་སོ། ད་མཐའ་མ་A ཆུང་ཤོས་དེ་བྱས། ད་དེའི་རྗེས་ལ་ང་ཚོ་ཤོག་གུ་རྗེས་མ་དེ་ལ་ག་རེ་རེད་ཞུས་པ་རེད་ཅེ་ན། Let's color A. ད་A གི་འགྲོ་ཕྱོགས་ཀྱི་རི་མོ་དེ་གཅིག་པུ་ཚོན་ཁྲ་བཏང་ཡ་རེད་ད་ར། འདི་ནང་ལ་ཡིན་ཡང་རི་མོ་འདྲ་མི་འདྲ་མང་པོ་ཡོད་རེད་ར། དེ་ཡིན་ནའི་ང་ཚོ་A ལེ་ཊར་གྱི་འགོ་བཙུགས་རྒྱུ་རི་མོ་ཡིན་ན། དཔེར་ན་ཆ་བཞག་ན་དང་པོ་དེ་ང་ཚོ་ANT ant ལབ་ནས་འབུ་གྲོག་མ་རེད་ར། དེ་ལ་ཚོན་ཁྲ་བཏང་ཡ་བྱས། དེ་ནས་ཁོ་གི་ཟུར་དེ་ལ་བོལ་འདུག་ར། བོལ་ལབ་ན་B གི་འགྲོ་གི་ར་མ་རེད་ར། དེ་ནས་ནེག་སི་དེ་X སྟ་རེ་རེད་ར། ཨ་ནི་X ལ་སོ་སོ་ཀ་ལར་བཏང་ཡ་བྱས། དེ་འདྲ་བོ་གཞན་པ་ང་ཚོ་A གི་ག་རེ་ཡོད་ལབ་ན་ཨེ་པལ། ཨ་ནི་ཨེ་པལ་ཚོན་ཁྲ་དམར་པོ་བཏང་ཡ་བྱས། ཨ་ནི་cat དང་dog ལབ་དེ་ཚོ་C དང་D གི་འགོ་ཚུགས་དགོས་རེད་བ། དེ་སོང་ཙང་ང་ཚོ་ཁོང་ཚོ་ལ་ཚོན་ཁྲ་བཏང་དགོས་ཡོད་མ་རེད་ར། དེ་ནས་ང་ཚོ་གཞན་པ་ཅིག་ག་རེ་ལྷག་ཡོད་ལབ་ན་འདི་ནང་ལ་ཨེ་རོ་པི་ལེན་ལྷག་སོང་ར། ཨེ་རོ་པི་ལེན་ལ་ཡང་ཚོན་ཁྲ་བཏང་ཡ་བྱས། དེ་ནས་let's draw A. Draw a picture that begins with A. ད་A ནས་འགོ་བཙུགས་ཆོག་ད་ད་གིན་ང་ཚོ་མང་པོ་ཞིག་སྦྱངས་ཡོད་ར། དེ་ནས་སོ་སོ་ག་རེ་བྲིས། སོ་སོ་ལ་ནས་ཕྲུ་གུ་གིས་ག་རེ་བྲིས་འདོད་ཡོད་ནས་དེ་འདྲའི་རོ་ཞིག་དེ་ནང་བྲིས་ཡ་བྱས། དེ་ནས་དེ་ཚོན་ཁྲ་བཏང་ཡ། ངས་དེ་ལ་ག་རེ་བྲིས་འདོད་ཡོད་ལབ་ན་ཨེ་པལ། ལགས་སོ། ད་དེ་ཨེག་སར་སའིཛ་བྱེད་སྟངས་དེ་ཚོ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ལྷན་རྒྱས་ཚོ་ཡི་གལ་སྲིད་བུག་ལེཊ་དེ་གཟིགས་འདོད་ཡོད་ན་ཡིན་གཅིག་ངེད་ཀྱི་WhatsApp ཁ་པར་ཨང་གྲངས་བཞག་རྒྱུ་དེ་དང་ཨི་མེལ་གང་རུང་ཅིག་བརྒྱུད་ནས་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་འདི་ཐོག་ལ་ང་ཚོ་གྲོས་བསྡུར་བྱེད་ཆོག་གི་རེད། ལགས་སོ། ཨ་ནི་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་།